ཆབ་སྲིད་དཔལ་འབྱོར་གྱི་ཐོག་ནས་ལས་ཀ་ཆེན་པོ་ལས་མ་ཤེས་ན་ཚེ་ཕྱི་མ་ལ་འགྲོ་ཨེ་དགོས། ཚེ་ཕྱི་མ་ལ་འགྲོ་དགོས་ན་རང་མགོ་རང་ཐོན་གྱིས། རང་གི་ལས་ཀ་རང་གིས་སྒྲུབ་དགོས་ལེ་རེད་མ་གཏོགས་རང་རིན་པོ་ཆེ་གིས་མ་སྐྱོབ་ན་རོགས་རེམ་མ་མགོ་གིས་མི་སྐྱོབ་ཟེར་བ་ད། སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་གི་ནང་ན་བདག་ཉིད་བདག་གི་མགོན་ཡིན་གྱི་གཞན་དག་སུ་ཞིག་མགོན་དུ་བྱེད། ཁྱོད་ཀྱིས་དགེ་བ་བསྒྲུབས་ནས་ཚེ་ཕྱི་མ་ལ་འགྲོ་ཆེད་བཟོ་དགོས་རེད་ཟེར་ནས་སང་ནངས་དེ་མེད་མི་ཅིག་ཡོང་ནས་ཨའི་ད་ཧོ་སྡིག་པ་ཆེ་དེ་ལས་ཚེ་ཕྱི་མ་ལ་ངས་ཁྱོད་ངན་སོང་གསུམ་ལ་མི་དངངས་སངས་རྒྱས་ཀྱི་གོ་འཕང་ཐོབ་ཅིག་བྱ་ཟེར་མི་ཅིག་མྱི་གཅིག་མི་དགོས་ཤེས་ཀྱི་མ་ཅིག་འོང་གི་མེད་ཀྱི་དུ་ང་ཅག་གིས་ཧ་གོ་འདུག་རྒྱུ་བོ་དེ་རེད་ད། དེ་འདྲ་ཡིན་དུས། སྡུག་བསྔལ་མི་ཡོང་ཟེར་གི་དཀའ་ངལ་སེལ་ཟེར་གི་དོན་དག་དེ་ཆོས་སྒྲུབ་རྒྱུ་བོ་དེ་རེད། ཆོས་སྒྲུབ་དགོས་ན་ཡི་གེ་མ་ཤེས་ན་ཆོས་སྒྲུབ་ཨེ་ཤེས་ཡ་ཆེ་ཟེར་གི། ངས་སྐད་དེ་གི་སྐད་བཟོ་དགོས་ཤོག་ལེ་ཡིན་ཤེས་མེད་ལེ་ངས་འགན་དེ་གི། ཟེར་དེ་ལྟར་རེད། སྐྱབས་སུ་མཆི་ཞེས་པ་ཤོག་སྨོན་ལམ་ཐོབ། སྐད་དེ་རེད་ཏག་ཏག་བ་ས། དེ་གི་ཚེ་ཕྱི་མ་གི་སྐོར་ཤིང་གོ་སང་གོ་ཆི་ས་ཨང་གི། འགྲོ་བ་སེམས་ཅན་ཐམས་ཅད་མ་རྒན་སེམས་ཅན་ཐམས་ཅད་ར་རེ་རེ་ཟེར་འོང་། དེ་དག་འཆི་བ་འདི་བ་ཡོད་ས་ཡང་གི་ཡ། མ་རྒན་སེམས་ཅན་ཐམས་ཅད་ཡ་ཅི་ཞིག་རེད་གང་ཞིག་རེད་ཅེས་དྲི་བ་བཀོད་ནས་ཟེར། བླ་མ་རེ་རེ་འཇིགས་ཡ་བརྩེ་འོང་ན་ཅི་ཟེར་ནས་སུ་གཉིས་པ་གྲོང་མོ་བཟོ་རེད། མ་རྒན་སེམས་ཅན། ད་རྫིག་ཟིག་ཡ་མ་རྒན་སེམས་ཅན་ཐམས་ཅད་རྫིག་ཟིག་ཅི་ཡིན་ད་དོ། ཞེ་དྲག་ཐབས་སྡུག་རེད་འདུག་རེད་གོ། ཁ་ནང་ནས་འདོན་པ་ཙམ་ཡང་འདོན་མི་ཤེས་ན་སེམས་ཀྱི་ཐོག་གི་དགེ་བ་སྒྲུབ་སྟངས་ཨེ་ཤེས་ཡ། ང་དྲང་བོ་བྱས་ན་བའི་སྐྱིད་དུ་ཨོ་ཤེས་རེད་གོ། ཁ་ན་ཡི་ཡ་ཆི་མ་ཆི་ཐུ་མོ་ཅིག་འགས་མི་ཤེས་དུ་མོ་ཁོག་ནས་སེམས་ནང་དེ་ནས་དོ་དཀར་ནག་གཉིས་ཀྱི་གནད་འགག་དེ་ཡང་མ་ཅིག་ཤེས་འདུག་དུ་ཟེར་ན་ཨོ་ལགས་སོ་ལགས་སོ་ཡིན། ཁ་འགས་ཤེས་མ་ཤེས་ལ་མར་ཁོག་གཙོ་ཆེ་ལེ་རེད་ལ། ཁ་གང་ཙམ་འགས་མི་ཤེས་མི་ཀ་ངོ་ར་ངོ་ལ་མི་ཤེས་མི་ཅིག་དགེ་ངོ་སྡིག་ངོ་མི་ཤེས་མི་ཅིག་བཟང་སྤྱོད་ཚར་གཅིག་འདོན་མི་ཤེས་མི་ཅིག་ལ་སེམས་ནང་ནས་དགེ་ངོ་སྡིག་ངོ་ཤེས་སུ་ཡོད་ཀྱི་མ་རེད་དགོས་ས་ང་དོགས་པ་བྱེད་དུ། དེ་འདྲ་ཡིན་དུས་མི་ཤེས་མི་རེད་དེ་ཨང་གི་རེད་དེ་ཡོད་ན་ང་ཚོ་རྨོངས་པ་རེད། ཆོས་ཆོས་མི་ཤེས། འཇིག་རྟེན་འཇིག་རྟེན་མི་ཤེས། ཨོ་ད་ཅི་ཡང་མི་ཤེས་པ་ཅིག་ཆགས་ཚར་རེད། ད་འདང་པ་རེ་རེ་འདང་ཅོག་འདི་ངས་རྟག་པ་ཟེར་ཡ་འགྲོ་འདུག་སུ་ཡོད། འདང་ཨ་ཤེས་ཁྱེད་རྣམ་པས་ག་ལེ་ཅིག་ལྟོས་ད། ཅིག་ཁ་ཚོན་པོ་འདི་ཉང་རོང་གཅིག་རྒད་པོ་གཅིག་གི་འདང་ཟིག་རེད་ཟེར། ལོ་གྲངས་500་བར་དོ་འཁྱམས་ཟེར་ཟེར་ཟེར། ད་དེ་ཟེར་ཡ་ལ་ང་ཅག་གི་ཡ་དེ་ཡ་ཅན་འགྲོ་ཐུབ་ས་རེད་ཡ། ལོ་གྲངས་500་བར་དོ་འཁྱམས་ཟེར། ལ་ལ་གི་ཟེར་ན་དེ་ཡ་ཅན་ལ་ཞག་གཅིག་བསྡད་ཕྱི་ཉིན་ཉིན་ཀ་བྲོས་ནས་ཡོང་ཟེར། འོ་དེ་ཡ་ཅན་ལ་ཉི་མ་གཅིག་བསྡད་ཕྱི་ཉི་མ་ཁོ་བྲོས་ཏེ་ཡོང་ཟེར། བྲོས་ས་རྒྱ་དུ་བཏང་རེད་བ། བཟང་སྤྱོད་བདེ་སྨོན་གི་ནང་ཡོད་ཟེར་ས་ལ་མེད་ཟེར་འདང་འདུག་མེད་ཟེར་ས་ལ་ཡོད་ཟེར་འདང་འདུག་བྲོས་མི་ཉན་ས་ལ་བྲོས་འགྲོ་ལེ་ཡིན་ཟེར་འདང་འདུག་བྲོས་དགོས་ས་ལ་བྲོས་ལེ་མེད་ཟེར་འདང་འདུག་ཟེར་ཡོད་ན། ད་ང་ཚོ་ཆོས་འདི་ཤེས་ས་ཨང་གི་ཡ། ངས་ཁྱེད་རྣམ་པ་ལ་རིག་ཁ་ཡག་ངོ་དགའ་གི་སྐད་ཆ་མ། དྲང་པོ་དྲང་བཞག་གི་སྐད་ཆ་ཡིན། ནོར་འགྲོ་སུ་ཡོད་ན་ཐང་སེམས་ལ་ཕོག་འགྲོ་སུ་ཡོད་ན་ཐང་། ད་རྫི་ས་ཕོག་ཟིག་གི་སྐད་ཆ་མ་བཤད་དུས་དེ་ངོ་སོ་རྩ་བ་ནས་ཡར་རྒྱས་ཡོང་ནི་མ་རེད། ཁོང་དེ་ད་རང་ཅིག་སྤྲང་མོ་ཡིན་ནི་རེད་ཅན་འགྲོ་ག་ཟེར། ལ་ཀ་རེ་རེ་འཇིག་ཡོང་ར་གོ་ལྡོག་ནག་ཅག་ཅག་རེ་ཅི་ནས་བཞག་ང་སྡིག་པ་ཆེ་བོ་ཅིག་དམྱལ་བ་ང་མ་བཞག་ཟེར་ཚིག་ཚ་བཞག་ཁ་ཟེར། ངས་བླ་མ་གི་འོ་ཡ་ཨ་ཟེར་མི་ཤེས་འོ་མ་གཏོགས་པ་འོ་ཡ་རྫིས་ན་འོ་བླ་མའི་ཤོག་རེད་མ་གཏོགས་སྒོར་མོ་གཅིག་གི་ཁྱོད་ཁྲིག་སེ་ཡོང་དུས་སྡེ་བ་ཅན་ཕན་ཐུབ་མི་རེད། ཕན་ཐུབ་དུས་རྩ་ཚ་རེད་བ། ཐུབ་མ་རེད་དྲན་འདུག་ངས་ཙི་གུ་གི་གཡོག་རོགས་བྲི་ཐུབ་ཀྱི་མ་རེད་དྲན་འདུག་རང་རང་སོ་སོ་གི་རང་རྐྱ་གི་ཁ་བ་རང་གི་ཤི་གི་མ་རེད། རང་རྐྱ་གི་བ་མོ་རང་གི་ཤི་གི་མ་རེད། རང་ཤི་གི་ལས་སྙིང་རྗེ་གི་དགའ་ཟེར་རྒྱུ་དེ་རང་གི་མགོ་ཐོག་གི་གནད་འགག་ཟིག་རེད་མ་གཏོགས་ང་ལ་སྡིག་པ་ཡོད་རྒྱུ་དེ་ཁྱོད་གི་མེད་པ་ཆེ་ཤོག་ཟེར་དགོས་ན་ངས་རྩ་བ་ནས་ཡོང་རྒྱུ་མ་རེད་དྲན་འདུག་གོ་སོང་ང་། དེ་འདྲ་ཡིན་དུས་ང་ཚོ་མྱི་རྒན་མ་རྒན་ཆ་ག་ཡིན་ན་ཤི་མི་དགོས་མཁན་སུ་མེད་ཡ། ཤི་ནས་སྐྱོབ་ཟིག་ཤི་ནས་དུད་འགྲོ་ཕན་ཟིག་དེ་དམ་པའི་ལྷ་ཆོས་མ་གཏོགས་མེད་ཡ། དམ་པའི་ལྷ་ཆོས་མ་གཏོགས་མེད་ན་དམ་པའི་ལྷ་ཆོས་དེ་ཅི་འདྲའི་བཟོ་སྒྲུབ་དགོས་ལེ་ཟེར་ན། ད་དེ་རིང་འདི་བདེ་ཆེན་བཤད་སྒྲུབ་ཚོགས་ས་རེད་འོང་། ད་མོ་ལེ་ཡ་ནི་ང་གཉིས་པ་ཤ་ལེ་ལེ་རེ་རེ་ཏི། དེ་འགྲོ་ཤ་རྡོག་མ་གཅིག་གཉིས་རེ་ཚ་ཆ་རེ་རྫི། སྟོད་གི་ད་ཅིག་ཆུ་ར་རྡོག་པའི་རྫི་རྒྱ་འདི་ད་གྲོང་མོ་རེ་འགྲོ་ལེ་ཟེར་ལེ་དེ། ཨོ་ཡིན་མ་ཡོང་ལེ་ངས་སྐད་ཅིག་གོ་སོང་ང་། དགེ་བ་རྩ་བ་ནས་ཡོད་ལེ་མ་རེད་ཟེར་དགོས་ན་མི་ཟེར་ཏེ། དགེ་བ་ལོས་ཡོད་དེ། གཙོ་བོ་རང་གི་སེམས་རྒྱུད་བསྡམས་ནས་གཙོ་བོ་རང་གི་ཆོས་ཉམས་ལེན་མ་བཟོས་ན་ཤོ་མི་ཡོད་ལེ་མ་རེད་དྲན་ད་ངས་བལྟས་ན། དེས་ན་ང་ཚོ་གི་ཅི་འདྲའི་བཟོ་རེད་ཟེར་ཏེ། ད་ཚེ་གང་པོ་དུ་ཁོ་རང་སྡིག་སྡིག་པ་གཉིས་ཀ་ཁྱད་གསོད་བྱས་ནས་སྡིག་པ་རྐྱང་རྐྱང་བསགས་ནས་དེ་རིང་ཤི་འགྲོ་ཁ་ཆེ་ད། ད་བླ་མ་ག་ན་འགོ་ཟེར་ནས་ད་ཡོ་རྒྱུ་ལེ་རེད། མིའི་རྒྱུ་ལེ་རེད། བླ་མ་ཚད་ལྡན་བཟོ་ལེ། བླ་མའི་ཕོ་ལོ་ཚ་ཕན་བཟོ་ལེ། ཁྱོད་མི་ཚེ་མགོ་གང་པོ་དེ་ལ་ཆོས་སྒྲུབ་ཟིན་མ། ད་དེ་རིང་བླ་རྒན་ཚ་རྒྱུག་ཅིག་ཕོ་ལོ་ཚ་ཕན་བཟོས་ཟིག་གི་ཁྱོད་བདེ་བ་ཅན་ལ་སྐྱེ་ཐུབ་འགྲོ་དགོས་རེད་ཟེར་དགོས་ན་ང་ལ་ཡིད་ཆེས་མེད། གོ་དེ། ད་ཁྱོད་ཕོ་ལོང་འཕེན་རྒྱུ་ལ་ཡིད་ཆེས་མེད་ལེ་རེད་ན། ཕོ་ལོང་འཕེན་ལེ་ལ་ཡིད་ཆེས་ཡོད་ལེ་དེ། ཕོ་ལོང་འཕེན་ན་འཕེན་མི་དགོས། རྣམ་མ་ཏོག་ཏོག་ཏན་ཏན་དགོས་ལེ། རྣམ་ཤེས་ལ་རང་དབང་ཡོད་མ། རྣམ་ཤེས་གར་འགྲོ་མྱི་གི་རིགས་སུ་ཡོད་མ། རྣམ་ཤེས་འཕེན་ཐུབ་མི་དགོས། སྣང་སྲིད་ལ་མངའ་དབང་འབྱོར་སོང་བ། བླ་མ་རྟོགས་ལྡན་ཉམས་ལེན་ཅན་གྱི་དགོས་ལེ་མ། ཐོ་རྫི་ཁ་ནང་ནས་ཕེ་དྲ་ན། བླ་མས་མེད་ན་སུ་ཡིན་ན་ཁ་ནང་ནས་ཕེ་ཟེར་ཤེས་ལེ། ཕེ་ཆེན་པོས་ཕེ་ངོ་མ་ཤེས་ན་ཕེ་ཆེན་པོས་རང་སྲོག་བཅད་ཟེར་རེད་ཟེར་འོ་ད། དེ་འདྲ་ཡིན་དུས་ཕེ་ཟེར་ཟེར་ཙམ་གཅིག་གི་རྣམ་ཤེས་བྱ་ནི་མ་རེད། ཤེས་ནི་མ་རེད། ཕུ་ལེ་མ་རེད། འབྲོག་ལེ་མ་རེད། གོ་སོང་། རིག་འཛིན་འཇིགས་མེད་གླིང་པས་ཅི་གསུངས་འདུག་ཟེར་ན། འཕགས་པའི་ས་ལ་གནས་པའི་གང་ཟག་རེ་ཡིན་ན་མ་གཏོགས་ང་འདྲ་འདྲ་ལ་རེ་བ་མ་བཅའ་གསུངས་གོ། རིག་འཛིན་འཇིགས་མེད་གླིང་པས་ཁོང་རེ་བ་མ་བཅའ་གསུངས་འདུག་བ། རྗེ་མི་ལ་རས་པས་ཅི་གསུངས་འདུག་ཟེར་ན། ཆོས་ཉིད་ཀྱི་བདེན་པ་མ་མཐོང་ན་གཤིན་པོ་ལ་འཕོ་བ་མ་འདེབས་ཟེར་བ་གོ་མ་གཏོགས་གཤིན་པོ་ལ་འཕོ་ལོང་འཕོ་རྫིས་མི་དགོས། ངས་དེ་རིང་ཁ་སང་བླ་རྒན་ཆ་ག་ང་ལོག་ལྟ་ཆེན་པོ་གི་སྐད་ཆ་མིན་ཏེ། རང་ཕའི་རྗེས་ས་གཅིག་གི་ཐོག་ནས་ད་བླ་མ་རེད་རྫིས་ཚོད་དུ་བླ་མ་རེད་མིན་གི་དྲན་དུ་གོ་སོང་ཨ། ད་ཅི་ཚད་ལྡན་རེ་བཟོ། ཕོ་ལོང་ཚད་ལྡན་རེ་བཟོ། དེ་འཕྲོ་སུ་འདྲ་ཅིག་མགོ་སྤུག་སྤུག་ཅིག་དེ་འཕྲོ་ད་སྔོ་ཤེས་ཤེས་མ་རེད། ཆུ་ཚོད་12་རེ་ལ་བགྲང་འདུག་དེ་ཞེ་དྲག་ཁག་པོ་རེད། གུ་རུ་རིན་པོ་ཆེ་གིས་ཅི་གསུངས་འདུག་ཟེར་ན། དེ་རིགས་མ་དྲ་ཆོས་ལ་འཆད་ཉན་གྱིས། མཚམས་ཤོག་མགོ་ལ་དབང་བསྐུར་བྱེད་ཙམ་གྱིས། རྣམ་ཤེས་བར་དོ་ཆུ་ལམ་བཞིན་དུ་འཁྱམས། མཐོ་རིས་འདྲེན་ཚེ་དེ་ལ་དཀའ་ལས་ཡོད། རྫིང་གི་རྫིང་མ་མཐོ་རིས་འདྲེན་ཡ་གི་དེ་ནི་རྩ་རྩ་ཡིན་གསུངས་མི་འདུག་གོ། ཅི་གསུངས་འདུག་ཟེར་ན། ཨ་སུ་གསོན་པོ་ཡིན་གི་ཐ་སོ། བེམ་པོ་རྫིང་ན་ལུས་པོ། རིག་པ་རྫིང་ན་རྣམ་ཤེས། བེམ་རིག་གཉིས་ཀ་སོ་སོ་མ་བྲལ་བའི་གསོན་པོ་ཡིན་གི་ཐ་ཚོ་ན། ཆོས་ལ་འཆད་ཉན་གྱིས་ཟེར། ཕོ་ཡིན་ན་མོ་ཡིན་ན་ཆོས་སྒྲུབ། ཆོས་ལ་འཆད་ཉན་གྱིས་མ་གཏོགས་སང་ནངས་ཆོས་མ་སྒྲུབ། སང་ནངས་ཁྱོད་ཤི་འགྲོ་ཚར་དུས་བླ་རྒན་ཆ་ཞིག་ཁྱོད་ཤི་འགྲོ་ས་དུ་ཡོང་། ཤོག་ཤོག་གི་མགོ་ན་དབང་བསྐུར་རྒྱུ་དེ་དབང་བསྐུར་གི་ཐ་ཚོ་ཤི་སོང་ཟིག་རེད་ཟེར། དེ་ངུ་སོ་བླ་རྒན་ཆ་གི་ཤོག་ཤོག་མགོ་ལ་དབང་བསྐུར་འདུག་སོང་ཡོད། ཞང་ཟེར་ནི་རེད་དྲི། དེའི་ངོ་ལ་ཚེ་འདས་ཀྱི་གཉིད་ཀྱི་དྲི། རིགས་དྲུག་གང་ན་ཡོད་ན་འདིར་ཁུག་ཅིག་ཏིག་ཏྲ་འབེན་ཛ་ཟེར་མི་ཅིག་ཡི་གེ་ཅིག་དྲི། དེ་ནས་དེའི་མགོ་དེ་ལ་ས་འདི་སྐྱེས་པ་ཡན་ཆད་ནི་མཐོ་རིས་བདེ་བའི་ས་ཡིན་པས། འདི་ངོ་གཤེགས་སོ་རིགས་ཀྱི་བུ་ཟེར། དེའི་མགོ་ལ་བུམ་པ་ཀ་ཤོག་ཤོག་མགོ་ལ་དབང་བསྐུར་གི་ཐུག་ཚར་དུས་ཤི་སོང་ཟིག་རེད། མྱི་གསོན་པོའི་མགོ་ལ་དབང་བསྐུར་ཨ་ལ་ཡང་འདྲེན་མ་ཐུབ་དུས་ཤོག་ཤོག་མགོ་ལ་དབང་བསྐུར་ཨ་ལ་འདྲེན་ཐུབ་ལེ་མ་རེད་གསུངས་འདུག་བ། གུ་རུ་རིན་པོ་ཆེ་གསུངས་འདུག་བ། ཡར་འགྲོ་མར་འགྲོའི་ས་མཚམས་རྟ་ཁ་སྲབ་ཀྱིས་བཞེས་པའི་དུས་སྐབས་དེ་རིང་ཁ་ཚ་རེད། ཡང་སངས་རྒྱས་ཀྱི་གོ་འཕང་འགྲོ་བསམ་ན། མི་དམྱལ་བར་རྡོ་རྗེ་གདན་ལ་མངའ་བཞག་བསམ་ན། ཡར་འགྲོ་མར་འགྲོ་གི་ས་མཚམས་རྟ་ཁ་སྲབ་ཀྱིས་བཞེས་པའི་དུས་སྐབས་ཨུ་སུ་རེད། ཤི་བར་དུ་ཡིན་ནི་ན་གནས་སྐབས་མ་རེད། དེ་དུས་རང་གི་ངོ་ཤེས་གི་ཡོད་མ་རེད། ཨུ་སུའི་བསམ་པོ་ཡིན་གི་ད་སོ། ཆོས་དགེ་བ་ཤེས་གི་ད་སོ། སྡིག་པ་ཤེས་གི་ད་སོ། དགེ་ངོ་སྡིག་ངོ་ཤེས་གི་ད་སོ། ལས་རྒྱུ་འབྲས་བསྟན་པའི་བླ་མ་ཡོད་གི་ད་སོ། དགེ་བ་སྒྲུབ་ན་སྒྲུབ་ཀྱི་རང་དབང་ཡོད་གི་ད་སོ། ཨུ་སུའི་བསམ་པོ་ཡིན་གི་ད་སོ། འདི་ནས་ཆོས་སྒྲུབ། མ་སྒྲུབ་ན་སང་ནངས་ཤི་ཚར་ནས་རྣམ་ཤེས་བར་དུ་ཡིན་ནས་འཁྱམས་འགྲོ་ཚར་དུས་ཤི་སོང་ནས་བླ་རྒན་ཆ་གི་ཤོག་ཤོག་མགོ་ན་དབང་བསྐུར་འདུག་དུས་ཤི་སོང་ཟིག་རེད་གསུངས་འདུག་བ། དེ་འདྲ་ཡིན་དུས་མང་ཚོགས་ཁྱེད་རྣམ་པས་ཡིན་ནས་ཨེ་རེད་ཀ་ཨུ་སུས་ནས་ཆོས་སྒྲུབ། ཆོས་སྒྲུབ་དགོས་ན་བོད་ཡིག་མ་ཤེས་དུས་ཆོས་སྒྲུབ་ཐབས་ཨ་གི་ཡ། ཅི་འདྲ་ཟིག་སྒྲུབ་ཟིག་ཡོད། ཕྱག་འཚལ་གི་ནི་ཕྱག་རྒྱ་སོགས་རྒྱ་ལས་ཤེས་ལེ་མ། ལ་ལས་ད་ནང་འོ་འདི་ཟིག་ལྟ་འདུག་དུས་མོ་ནི་ཡང་ལ་ལ་གི་ཕྱག་འཚལ་འདི་ཟིག་ཕྱག་རྒྱ་ས་ཡོད་པའི་གཏམ་པའང་ཡོད། དེ་སུས་ཕྱག་རྒྱ་བཅའ་ལེ་རེད། དེ་སུས་ཕྱག་འཚལ་ལེ་རེད། ནང་པ་སངས་རྒྱས་པའི་ཕྱག་འཚལ་ལེ་ནི་མ་རེད། ཁོང་གི་ང་ཅི།